འཛམ་གླིང་ས་ཕྱོགས་གང་སར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་གནང་ཡོད་པ། ༸གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་དང་བསྟུན་བོད་ནང་དམ་དྲག་ཞིབ་བཤེར་ཆེ་རུ་བཏང་ཡོད་པ། བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་བླ་བྲང་འཇིགས་མེད་རྒྱ་མཚོ་ལགས་སྐུ་གཤེགས་ཡོད་པ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་ཡོངས་ལ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་5་པའི་ཚེས་8་དང་ཕྱི་ལོ་2022་སྤྱི་ཟླ་7་པའི་ཚེས་7་གཟའ་ཕུར་བུ་རེད། ང་བསྟན་འཛིན་བདེ་སྐྱིད་ཡིན། རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་མགོན་པོ་གང་ཉིད་མཆོག་ལ་འཚམས་འདྲིའི་གསུང་འཕྲིན་བསྩལ་འདུག་པ་དེ་ཡི་ནང་ང་ཚོའི་༸གོང་ས་ཏཱ་ལའི་བླ་མ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་འཁོད་འདུག་རྡ་རམ་ས་ལའི་ཡན་ལག་ལས་ཁུངས་ཀྱི་འགན་འཛིན་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོར་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་ཞལ་པར་བརྒྱུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་གནང་འདུག་དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་མགྲོན་གཙོ་བོ་ནི་རྒྱ་གར་ཧི་མ་ཅལ་མངའ་སྡེའི་གཞུང་གི་སྤྱི་ཁྱབ་བློན་ཆེན་ཇེ་རམ་ཐྲ་ཀུར་ཡིན་ཀྱང་གནམ་གཤིས་སྡུག་པའི་རྐྱེན་གྱིས་ཐད་འཕུར་གནམ་གྲུ་འཕུར་མ་ཐུབ་པ་ལ་བརྟེན་ནས་དེ་རིང་དྲ་ཐོག་བརྒྱུད་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་གནང་སོང་། ཡང་དེ་རིང་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐབས་16་པའི་བཀའ་ཤག་གི་གསུང་འཕྲིན་ནང་། རང་ཅག་ལས་ཀྱི་སྣེ་མོ་བ་རྣམས་དང་མང་ཚོགས་ཐུན་མོང་ནས་སྤྱི་མཐུན་བསོད་ནམས་གསོག་པ་དང་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་༸གོང་ས་མཆོག་ཐུགས་འཚབ་དང་ཐུགས་སུན་འབྱུང་གཞིའི་གཏམ་བརྗོད་མཐའ་དག་རྒྱང་དུ་དོར་ཏེ། ཐུགས་བསྐྱེད་དམ་བཅའ་བཞི་གཙོ་གྱུར་གྱིས་བཀའ་དགོངས་བཞིན་རྣམ་དཀར་དགེ་བའི་ལས་ལ་གཞོལ་ཞིང་། སྤྱི་དོན་ཐོག་ནུས་པ་མཉམ་སྤུངས་ཡོང་བའི་འབོད་སྐུལ་ཞུ་རྒྱུ་དང་། སྐབས་16་པའི་བཀའ་ཤག་གི་ངོས་ནས་ལས་དོན་བྱེད་སྒོ་མཐའ་དག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་འབད་སྒྲུབ་ཞུ་མུས་ཡིན་ཞིང་། མ་འོངས་པར་ཡང་མགོན་པོ་མཆོག་གི་དགོངས་གཞི་བསྒྲུབ་རྒྱུའི་དམ་བཅའ་བརྟན་སྲུང་ཡིན། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཞབས་སོར་བདེ་བར་འཁོད་མ་ཐག་རང་ཡུལ་རང་དབང་སླར་གསོའི་སླད་བཙན་བྱོལ་བོད་གཞུང་གི་ལས་དོན་གནང་ཕྱོགས་དང་། དེ་བཞིན་བོད་མིའི་སློབ་གྲྭ་ཁག་དང་གཞིས་སྒར་ཁག་ཆོས་སྡེ་ཁག་བཅས་གནས་གཞི་གསར་འཛུགས་ཀྱི་མཛད་བཟང་བཀའ་དྲིན་སྐྱོང་གནང་བ་མ་ཟད། བོད་མིའི་འཐབ་རྩོད་ཀྱང་འཚེ་མེད་ཞི་བའི་ཐབས་ལམ་དང་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་མཉམ་གནས་ཞི་མཐུན་ཡོང་ཐབས་ཀྱི་མཛད་ཕྱོགས་སྐྱོང་གནང་མཛད། གཞན་ཡང་དེ་རིང་མཛད་སྒོའི་ཐོག་དམིགས་བསལ་སྐུ་མགྲོན་གཙོ་བོ་ནི་ཨ་རིའི་གློག་བརྙན་འཁྲབ་སྟོན་པ་རི་ཆར་གྷེར་མཆོག་གིས་ཁོ་རང་རྒྱུན་རིང་པོ་ཅིག་བཞུགས་སྒར་རྡ་རམ་ས་ལར་ཕེབས་པའི་མྱོང་ཚོར་དང་འབྲེལ་བའི་སྐོར་གསུངས་དོན། Everything about him inspires the whole world. ངོས་རང་བཞུགས་སྒར་རྡ་རམ་ས་ལར་ཡུན་རིང་རྗེས་སླེབས་པ་ཧ་ཅང་གི་དགའ་བོ་བྱུང་། རྒྱ་ནག་གཞུང་གི་ངོས་ནས་༸གོང་ས་མཆོག་ནི་བོད་མི་ཙམ་མིན་པར་རྒྱ་ནག་གཞུང་ལ་རིན་ཐང་ཤིན་ཏུ་ཆེ་བའི་མི་སྣ་ཞིག་ལ་ངོས་འཛིན་བྱེད་དགོས། གང་ཡིན་ཟེར་ན་༸གོང་ས་མཆོག་གིས་རྒྱ་ནག་མི་མང་གི་དཀའ་ངལ་སེལ་ཐུབ་ཀྱི་རེད། ད་རིང་མཛད་སྒོའི་ཐོག་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཇེ་རམ་ཐྲ་ཀུར་མཆོག་ཕེབས་མ་ཐུབ་ཀྱང་ཁོང་གི་སྐུ་ཚབ་ར་ཀེཤ་པ་ཐ་ནི་ཡ་མཆོག་ནས་རིང་མིན་ཧི་མ་ཅལ་མངའ་སྡེའི་སློབ་གྲྭའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྗེས་རྣམས་སློབ་ཚན་གྱི་བསླབ་གཞི་ནང་བཅུག་རྒྱུའི་དམ་བཅའ་གནང་སོང་། ཅེས་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས། ༸གོང་ས་མཆོག་ནས་༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་ཞེས་པའི་དེང་རབས་ཅན་གྱི་འགྲེམས་སྟོན་ཁང་ཞིག་བཞུགས་སྒར་རྡ་རམ་ས་ལར་དབུ་འབྱེད་མཛད་གནང་ཡོད་པའི་སྐོར་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ལྟ་ང་ཡོད་སའི་ས་ཆ་དེ་ནི་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་འགྲེམས་སྟོན་ཁང་གསར་པའི་ཚོགས་ཁང་ནང་དུ་རེད། དེ་རིང་སྤྱི་ཟླ་7་པའི་ཚེས་6་ཉིན་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་དང་སྟབས་བསྟུན་༸གོང་ས་མཆོག་གི་ ༸གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་ཞེས་པ་ཞིག་དབུ་འབྱེད་གནང་སོང་། ཨ་ནི་དབུ་འབྱེད་མཛད་སྒོའི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རིག་གཞུང་དེ་སེམས་ཀྱི་ཞི་བདེ་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་གསུངས་གནང་སོང་། ད་ཨ་ད་བར་དུ་འཛམ་བུ་གླིང་འདི་སྒང་ལ་དངོས་གནས་དྲང་གནས་ཀྱི་བོད་ཀྱི་རིག་གཞུང་གི་ཐོག་ནས་སེམས་ཀྱི་ཞི་བདེ་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་དོ་སྣང་གསར་པ་ཅིག་སླེབས་བཞིན་ཡོད་རེད། མདོར་ན་ཚན་རིག་པ་ཅེས་ཆོས་ལ་ཡིད་ཆེས་མེད་མཁན་དེ་འདྲས་ཀྱིས་ད་ང་ཚོས་སེམས་ཁམས་རིག་པའི་སྐོར་ཤེས་དུས་ཙང་ནས་དངོས་གནས་དྲང་གནས་ཀྱི་དེ་དོ་སྣང་བྱས། འདི་ཞེ་པོ་ཅིག་ཕན་ཐོགས་འདུག་ཟེར་ནས་དེ་འདྲ་བཤད་ཀྱི་འདུག་ག། བྱས་ཙང་ང་རང་ཚོའི་བོད་ཀྱི་རིག་གཞུང་འདི་གི་སེམས་ཁམས་རིག་པ་གཙོ་བོར་གྱུར་པའི་རིག་གཞུང་འདི་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདིའི་སྒང་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཏན་ཏན་ཆགས་བསྡད་ཤག། མདོར་ན་བོད་ནང་ལ་ཡོད་མཁན་ཚོ་ཡིན་ནའི་རྦད་དེ་ཞེ་པོ་ཅིག་གི་སེམས་ཤུགས་སྒྲིལ་བྱས་འདུག་བསྡད་ཀྱི་ཡོད་རེད། ཨེ་ནི་ང་ཚོ་བཙན་བྱོལ་ལ་ཡོད་མཁན་དེ་ཡིན་དེ་ག་ད་བོད་ཀྱི་སྤྱི་པའི་དོན་དག་གི་ཚང་མས་ཅིག་སེམས་ཤུགས་རུ་སྒྲིལ། ཅིག་གི་ངས་ཅིག་གི་ལམ་སྟོན་རུ་བྱེད་བཞིན་པ་དེ་ཡིན་དེ་རྒྱག་གཅིག་ཆུམ་གཅིག་བྱས་ནས་འདུག་ཕྱིན་པ་རེད། ས་ད་གཙོ་བོ་གཙོ་བོ་ཁྱེད་རང་ཚོ་རྒྱ་ཆེ་མི་མང་གི་ད་མི་ད་ནུས་སྟོབས་རེད། དེ་འདྲ་ཡིན་དུས་ད་རེས་ཨ་ད་གོ་སྐབས་འདི་བཟུང་ནས་རྒྱ་ཆེ་མི་མང་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ༸གོང་ས་སྐུ་ཕྲེང་ན་རིམ་གྱི་གསུང་འབུམ་ད་ལྟ་བཞུགས་སོ་ཅོག་དང་། ༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གི་གསུང་འབུམ་ཕྱོགས་སྒྲིག་སྡེ་ཚན་ནས་ཕྱོགས་སྒྲིག་གནང་བཞིན་པའི་གསུང་འབུམ་ཡོད་དོ་ཅོག་རྒྱལ་སྤྱིའི་སྐད་རིགས་མི་འདྲ་བ་སྣ་ཚོགས་སུ་བཞུགས་པ་དང་། རྩོམ་པ་པོ་གཞན་གྱིས་སྐད་ཡིག་གཞན་སྣ་ཚོགས་སུ་༸གོང་ས་མཆོག་གི་གསུང་ཟིན་བྲིས་དང་། མཛད་རྣམ་བཅར་འདྲི། བགྲོ་གླེང་། རང་གི་ཉམས་ཚོར། ༸གོང་ས་མཆོག་དང་ལྷན་དུ་ལྗགས་རྩོམ་གནང་བ་སོགས་ཇི་ཡོད་ཚང་མ་མ་ཚང་བ་མེད་པ་ཞིག་དཔེ་མཛོད་གཅིག་གི་ནང་བདེ་བླག་ཏུ་འཚོལ་སྙེག་གིས་གསན་བསམ་ཉམས་ཞིབ་གནང་ཐུབ་པའི་དམིགས་བཀར་དཔེ་མཛོད་ཕུན་སུམ་ཚོགས་པ་ཞིག་བསྐྲུན་རྒྱུ་ནི་༸གོང་ས་ཏཱ་ལའི་བླ་མ་དཔེ་མཛོད་འདིའི་དགོས་དམིགས་ཡིན། དེ་དང་ཕྱོགས་མཚུངས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་གནང་བའི་༸གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ནི་ཡིག་ཚགས་ཁང་གི་ཞེས་པའི་འགྲེམས་སྟོན་ཁང་དེའི་ནང་ལ་ཡང་གཙོ་བོ་སྡེ་ཚན་མང་པོ་ཞིག་ཡོད་ཤག། ད་ལྟ་ང་ཡོད་ས་སྡེ་ཚན་དེ་གཟེངས་རྟགས་འགྲེམས་ཤོག་ཁང་གི་སྡེ་ཚན་དེ་རེད་ཤག། ཨ་ནི་སྡེ་ཚན་དེའི་ནང་ལ་ཡང་ད་སྔོན་མ་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཕྱི་རྒྱལ་ཡུལ་གྲུ་ཁག་རེད། ལྷག་པར་དུ་གཙུག་ལག་སློབ་ཆེན་དང་ཨ་ནི་ཚོགས་སྡེ་ཁག་མི་སྒེར་སོགས་ཀྱིས་ཨ་ནི་གཟེངས་རྟགས་འབུལ་བ་མང་པོ་ཞིག་དེ་ནང་ལ་ཡང་མཐོང་རྒྱུ་འདུག། ཨ་ནི་གཤམ་ལ་ཡང་ང་ཚོ་ཚང་མས་མཉམ་དུ་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་ལ་ཡང་གཟེངས་རྟགས་འབུལ་བ་ཁག་ཅིག་ལ་ཡང་གཟིགས་གནང་འདུག། གཞན་ཡང་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་གནང་བའི་༸གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་ཞེས་པའི་འགྲེམས་སྟོན་ཁང་དེ་ནི་བཞུགས་སྒར་རྡ་རམ་ས་ལའི་ལྷ་རྒྱལ་རིའི་ཉེ་འཁྲིས་སུ་ཡང་གསར་བཞེངས་གནང་འདུག། ཨ་ནི་དེ་ལ་ཡང་ཐོག་བརྩེགས་གཉིས་འདུག་ད་ལྟའི་ཆ་ལ་ཡང་། ཨ་ནི་ལྷག་པར་དུ་ད་ལྟ་དཔེ་མཛོད་ཁང་ནང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འབུམ་དང་། ཨ་ནི་མཛད་འཕྲིན་མཛད་པ་འཕྲིན་ལས་དང་འབྲེལ་བའི་ཨ་ནི་སྐད་ཡིག་མི་འདྲ་བ་49འི་ཐོག་ལ་ཡང་ཕྱག་དཔེ་མང་པོ་ཅིག་གཟིགས་ཡ་འདུག། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་འགྲེམས་སྟོན་ཁང་ནས་སྙན་སྒྲོན་ཞུ་གི་ཡོད། སྤྱི་ཟླ་7་པ་ནས་བཟུང་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་ཁུལ་དང་མཚོ་སྔོན་མགོ་ལོག་ཁུལ་གྱི་རྫོང་ཁག་དང་། དེ་བཞིན་ལི་ཐང་དང་དཀར་མཛེས་སོགས་སུ་མི་མང་ལ་དུས་ངེས་མེད་དུ་ཚོགས་འདུ་འདྲ་མིན་འཚོགས་རྒྱུ་ནས་རྒྱ་ནག་གི་ཆབ་སྲིད་སློབ་གསོ་དྲིལ་བསྒྲགས་དང་། ཡང་ས་གནས་ཁག་མང་པོའི་ནང་ཞིབ་བཤེར་ས་ཚིགས་མང་པོ་ཆེད་དུ་བཟོས་ཏེ། འགྲོ་སྐྱོད་བྱེད་མཁན་ཚོར་ཞིབ་བཤེར་དང་། ཆེད་གཉེར་ལྟ་རྟོག་མི་སྣ་ཟེར་བ་ཆེད་འཛུགས་ཀྱིས་ཁྱིམ་ཚང་གི་ནང་དུ་སོ་ཉུལ་ལྟ་ཚོད་བྱས་ཡོད་པ་དང་། བོད་ནང་གི་བོད་མི་ཁག་ཅིག་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། བོད་ནང་གི་གནས་ཚུལ་མཁོ་སྤྲོད་པས་ལོ་ལྟར་བཞིན་དང་སྐུའི་འཁྲུངས་སྐར་གྱི་དུས་ཚིགས་དང་འབྲེལ་ནམ་རྒྱུན་ལྟར་དམ་དྲག་ཡོད་པ་རེད་ལ། ད་ལྟའི་ཆར་ལྷ་ས་ཁུལ་དུ་ཉིན་ཤས་གོང་ནས་ཕོ་བྲང་པོ་ཏཱ་ལ་དང་གཙུག་ལག་ཁང་དུ་མཆོད་མཇལ་བྱེད་པར་ཉིན་རེར་ཚོད་འཛིན་བྱས་ཏེ་མི་མང་ཕོན་ཆེན་པོ་འདུ་འཛོམས་རིགས་བྱེད་བཅུག་གི་མེད་པ། ཡང་མགོ་ལོག་ཁུལ་ཡོངས་སུ་མི་མང་ལ་ཚོགས་འདུ་འདྲ་མིན་འཚོགས་ཏེ། ཁ་པར་དང་དྲ་ལམ་ཁག་ཏུ་གང་བྱུང་བྱེད་མི་ཆོག་པ་དང་། མི་སྒེར་གྱི་གནས་ཚུལ་ཚང་མ་སྲིད་གཞུང་ལ་ཡོད་པ་སོགས་ཀྱི་ཉེན་བརྡ་བཏང་གི་ཡོད་སྐོར་བརྗོད་ཡོད། གཞན་ཡང་ཟླ་བ་འདིའི་ཕྱི་ཚེས་3་ཉིན་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་གི་གཙོ་གནད་ལས་དོན་བཀོད་སྒྲིག་བྱས་པའི་ཚོགས་འདུ་ཞིག་ཚོགས་ཡོད་པ་དང་། ཚོགས་འདུའི་སྟེང་དམར་ཤོག་དྲུང་ཆེ་ཝང་ཞུང་ཁྲང་ཞེས་པས་བློ་བརྟན་འགྱུར་མེད་དང་སྤྱི་ཚོགས་ཞི་མཐུན་བརྟན་ལྷིང་ལ་སྲུང་སྐྱོབ་བྱས་ནས་ཡུན་རིང་བདེ་འཁོད་ལ་རྨང་གཞི་བརྟན་པོ་འདིང་དགོས་པ་ལས་དོན་མཐའ་དག་གི་གཙོ་གནད་ཡིན་སྐོར་བརྗོད་འདུག་ལ། བོད་ཀྱི་ཞི་བའི་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་དང་ཡང་གོང་ས་མཆོག་གི་འཁྲུངས་སྐར་སོགས་ནི་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་དམ་དྲག་དང་དོ་སྣང་བྱེད་ཡུལ་གཙོ་བོ་ཞིག་ཆགས་ཀྱི་ཡོད། གོང་ས་མཆོག་གིས་མོན་རྟ་དབང་དང་ རྒྱལ་དབང་སྐུ་ཕྲེང་རིམ་བྱོན་བར་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་མོན་པའི་སྐུ་ཚབ་ཅིག་ལ་བཞུགས་སྒར་ཕོ་བྲང་དུ་དམིགས་བསལ་མཇལ་ཁའི་སྐབས་བཀའ་སྩལ་གནང་ཡོད་པའི་སྐོར། འདི་གའི་རྡ་རམ་ས་ལའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཡུལ་དེའི་ནང་མགོན་པོ་གང་ཉིད་མཆོག་ལན་འགའ་ཤས་ཆིབས་བསྒྱུར་བསྐྱངས་གནང་མཛད་དེ་རླབས་ཆེན་གྱི་མཛད་འཕྲིན་མང་དག་ཞིག་བསྐྱངས་ཡོད་པ་དང་། ཆིབས་བསྒྱུར་མཐའ་མ་དེ་ཕྱི་ལོ་2017་ལོར་གནང་ཡོད་པ་རེད། མོན་རྟ་དབང་གི་རླུང་ལ་ཁུལ་དུ་ས་གནས་མི་མང་གི་མངོན་འདོད་ལྟར་མོན་ཡུལ་སྐད་ཡིག་དང་རིག་གཞུང་རྒྱུན་འཛིན་དར་སྤེལ་ཚོགས་པས་རྒྱལ་བའི་ཕོ་བྲང་དང་འགྲེམས་སྟོན་ཁང་ཞིག་གསར་བཞེངས་གནང་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉེ་ལམ་བརྙན་པར་བརྒྱུད་དབུ་འབྱེད་མཛད་ཡོད་པ་མ་ཟད། གོང་ཞུས་ཚོགས་པ་དེ་ཉིད་ནས་མགོན་པོ་གང་ཉིད་མཆོག་གིས་ཉེ་ལམ་མོན་པ་ཚོར་དམིགས་བསལ་བཀའ་སློབ་སྩལ་བའི་བརྙན་ཐུང་ཞིག་ཐེངས་འདིའི་སྐུ་ཡི་འཁྲུངས་སྐར་ཉིན་དང་སྟབས་བསྟུན་འདོན་སྤེལ་གནང་གི་ཡོད་པ་དེའི་ནང་། ཕྱི་ལོ་1959་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བྲོས་བྱོལ་དུ་ཕེབས་པའི་སྐབས་མོན་པ་ཚོས་ཁ་ཞེ་གཉིས་མེད་ཀྱི་ཕེབས་བསུ་དང་དད་པ་དམ་ཚིག་གཡེལ་བ་མེད་པར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། ང་དེ་ནས་ཚུར་བྲོས་བྱོལ་ཞིག་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་མོན་བརྒྱུད་ནས་ཡོང་པ་རེད། ཨེ་ནི་ང་ཕ་གི་ལྷ་ས་ལ་དངངས་སྐྲག་ཚ་པོ་བྱས། དེ་ནས་ཚུར་ལམ་ཁ་ལ་དཀའ་ངལ་རུ་འཕྲད་བྱས། ཉི་མ་གཅིག་ང་ཚོ་ག་ཡིན་ན་ལ་ཅིག་ལ་ཅིག་བརྒྱབ་པའི་ཁ་ཐུག་ལ་གནམ་གྲུ་བྱུང་བ་རེད། ཨའུ་ད་ཚར་སོང་བསམ་དྲན་བྱུང་། གཞུག་གུ་བྱེད་དུས་གནམ་གྲུ་དེ་རྒྱ་གར་གནམ་གྲུ་ཅིག་དེ་ནས་ལྟ་ག་ཡོང་བ་རེད་ཟེར་འདི་ཟེར་གྱི་འདུག་བྱས་གང་ལྟར་དངངས་སྐྲག་ཚ་པོ་བྱས་བྱས་འདུག་སེ་ཡོང་བ་རེད། ཨེ་ནི་མོན་གྱི་ས་ཆར་སླེབས་ནས་ཁྱེད་རང་ཚོ་ཡུལ་པ་ཚོ་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས། ཁྱེད་མོན་པའི་ཞྭ་མོ་དེ་མེད་པས། བྱས་ཏེ་ད་ག་ད་དུས་ཚོད་དེ་ནས་བཟུང་བ་ཞིག་གི་མོན་པ་དང་ང་ཚོ་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོས་དད་པ་དམ་ཚིག་གཡོ་བ་མེད་པ་བྱས་ནས་བྱས་པ་འདི་ང་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མུ་མཐུད་བཀའ་སློབ་སྩལ་དོན། ཧི་མ་ལ་ཡའི་རི་རྒྱུད་ཆ་ཚང་བོད་ཀྱི་རིག་གཞུང་དང་གཅིག་གྱུར་ཡིན་པས་ས་ཁུལ་འདི་དག་ནང་བོད་ཡིག་སློབ་ཁྲིད་གནང་རྒྱུ་གལ་ཆེ་ཞིང་། ལྷག་པར་དུ་སྐད་ཡིག་གཞན་ལ་བརྟེན་མི་དགོས་པར་བཀའ་འགྱུར་བསྟན་འགྱུར་གྱི་གཞུང་འདི་དག་བོད་ཡིག་རྐྱང་པའི་ཐོག་ནས་སློབ་གཉེར་ཐུབ་པ་བྱ་རྒྱུ་གལ་ཆེ་ཡིན་པ་བཀའ་སློབ་ཕེབས་འདུག། ངས་ངོ་ཤེས་པ་དེ་འདྲ་ཁ་ཤས་ཀྱིས་ཟེར་ཡག་ལ་ཡ། མཁན་ཆེན་ཞི་བ་འཚོ་ཁོ་རང་བོད་སྐད་བསླབ་ཡག་གི་དེ་འདྲའི་འབད་བརྩོན་གནང་བ་རེད་ཟེར་དེ་འདྲ་གོ་ཡག་འདུག་བྱས་གང་ལྟར་ད་ང་ཚོ་བོད་པའི་སྐད་ཡིག་བཀའ་འགྱུར་བསྟན་འགྱུར་པོ་ཏི་300་སྐོར་ཅིག་ང་ཚོ་བོད་སྐད་རང་ནང་ལོགས་ལ་ད་ཆ་ཚང་ཡོད་བསྡད་པ་ཅིག་གིས། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་ཆོས་ལ་དོ་སྣང་དེ་མང་རུ་འགྲོ་བསྡད་ཀྱི་འདུག་ག་རེ་ལབ་ན་ནང་ཆོས་ནང་ལོགས་ནས་ཡང་ཅིག་སེམས་ཁམས་རིག་པ་དེ་ཞེ་པོ་ཅིག་ཞིབ་ཚགས་པོ་དང་གསལ་པོ། ཨེ་ནི་ལྟ་གྲུབ་སྐོར་ལ་ཡང་ཚད་མ་རིག་པའི་ཐོག་ནས་འདུག་དཔྱད་པ་བྱས་ཏེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས། དེང་སང་ནུབ་ཕྱོགས་པའི་ཤེས་ཡོན་ནང་ལོགས་ནས་དོ་སྣང་བྱེད་མཁན་ཡོང་བསྡད་ཀྱི་འདུག་དོ་སྣང་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་འདི་ཡི་འདི་ང་རང་ཚོ་ཕ་མེས་ནས་ད་བོད་ཀྱི་རིག་གཞུང་འདི་གཅིག་གྱུར་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོ་འདིའི་དོ་སྣང་ཡོད་རེད་ལ། ཨ་ནི་སློབ་སྦྱོང་ཐོག་ལ་ཡང་དོ་སྣང་ཡག་པོ་ཞིག་བྱེད་ཨ། ཤེས་སོང་ཨ། དེ་དང་ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དེ་བཞིན་མོན་རྟ་དབང་ཁུལ་གྱི་ས་ཁུལ་དེ་ཨོ་རྒྱན་གླིང་དང་སྒྲོལ་མ་ལྷ་ཁང་། སྒོ་མཚམས་མཆོད་རྟེན། སྐྱེ་འཕེལ། དེ་བཞིན་རླུང་ལྷ་སོགས་སུ་སྲོལ་རྒྱུན་གྱི་རིག་གཞུང་འཁྲབ་སྟོན་དང་ལྗོན་ཤིང་འདེབས་འཛུགས་སོགས་ཀྱི་ལམ་ནས་དགའ་དད་སྤྲོ་གསུམ་གྱི་སྒོ་ནས་སྲུང་བརྩི་ཞུས་འདུག། People of Mantawang would like to wish His Holiness a very happy birthday. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87་ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་ངས་མོན་རྟ་དབང་གི་མི་མང་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། འབྱུང་འགྱུར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་རྟ་དབང་ཁུལ་དུ་ཞབས་སོར་འཁོད་པའི་སྨོན་འདུན་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ་རྒྱུ་ཡིན། སྐུ་ཡི་འཁྲུངས་སྐར་ཉིན་མོ་དང་སྟབས་བསྟུན། མོན་སྐྱིད་མོ་ལྗོངས་ཀྱི་སྐྱ་སེར་ཚང་མའི་ཚབ་ཞུས་ཏེ། སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་དང་བཅས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། བདག་སོགས་སློབ་བུ་རྣམ་པས་ཀྱང་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་སྤྱི་དང་། ཡང་སྒོས་འཇིག་རྟེན་སྐྱེ་འགྲོར་སྨན་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་ཀྱི་དམ་བཅའ་ཆེན་པོ་བཞི་དང་། ལམ་སྟོན་ཆེན་པོ་བཞི་པོ་དེ་དག་ལ་འབད་བརྩོན་ལྷོད་མེད་ཀྱི་ཐོག་ཉམས་སུ་ལེན་རྒྱུ་ཡི་ཁས་ལེན་དམ་བཅའ་ཞུ་རྒྱུ་དང་། འབྲེལ་ཡོད་མོན་ཡུལ་སྐྱིད་མོ་ལྗོངས་ཀྱི་སེར་སྐྱ་མི་མང་ཡོངས་ལ་ཡང་དེ་དོན་ནན་སྐྱོང་ཡོང་བའི་ རེ་བ་དང་སྐུལ་མ་ཞུ་རྒྱུ་ཡིན། འདས་པའི་ལོ་ངོ་མང་པོའི་རིང་མོན་རྟ་དབང་དང་བོད་པ་གཉིས་ཆོས་དང་རིག་གཞུང་ཆ་ཚང་གཅིག་མཚུངས་བྱས་ནས་གནས་ཡོད་པ་ལོ་རྒྱུས་ནང་གསལ་ཡོད་ལ། མོན་རྟ་དབང་དགོན་པ་ནི་ཕྱི་ལོ་1681་ལོར་གསར་བཞེངས་མཛད་པ་དང་། ༸གོང་ས་སྐུ་ཕྲེང་རིམ་བྱོན་གྱིས་བྱིན་གྱིས་བརླབས་ཤིང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1959་ལོར་མོན་བརྒྱུད་ནས་རྒྱ་གར་དུ་བྲོས་བྱོལ་ལ་ཕེབས་པའི་སྐབས། མོན་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་དུ་ཞབས་སོར་འཁོད་དེ་ཆོས་འབྲེལ་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ནི། བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་འཇིགས་མེད་རྒྱ་མཚོ་ལགས་རྒྱ་ནག་གཞུང་གི་བཙོན་ཁང་དུ་མནར་གཅོད་ཚད་མེད་བཏང་བའི་རྐྱེན་གྱིས། ཕྱི་ལོ་2022ཕྱི་ཟླ་7པའི་ཚེས་2ཉིན་ཀན་ལྷོ་ཞིང་ཆེན་བོད་རིགས་ས་ཁུལ་ཟེར་བའི་ཕུག་གཏེར་རང་ཁྱིམ་དུ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་བཞིན། འདི་ག་རླུང་འཕྲིན་ཁང་ནས་ཤེས་རྟོགས་བྱུང་བར་གཞིགས་ན། ད་ལྟའི་ཆར་ཁོང་འདས་གྲོངས་སུ་གྱུར་བའི་རྐྱེན་གཙོ་བོ་གང་ཡིན་ཤེས་རྟོགས་བྱུང་མེད་ནའང་། ཕྱི་ལོ་2016་ལོར་འཇིགས་མེད་རྒྱ་མཚོ་ལགས་བཙོན་གྲོལ་ཐོབ་པ་ནས་བཟུང་ཁོང་གི་གཟུགས་གཞིའི་གནས་བབ་སྐྱོ་པོ་ཆགས་ཡོད་པ་ཤེས་རྟོགས་བྱུང་ཡོད། ད་ལོ་ཕྱི་ཟླ་5་པའི་ནང་ཁོང་གི་འཕྲོད་བསྟེན་གནས་བབ་ཇེ་སྡུག་ཏུ་ཕྱིན་པར་བརྟེན། ཟི་ལིང་དུ་སྨན་ཁང་ལ་བསྐྱལ་ཡོད་ན་ཡང་ཕན་འབྲས་ཐོན་མེད་པ་དང་། རྒྱ་ནག་གཞུང་གིས་འཇིགས་མེད་རྒྱ་མཚོ་ལགས་དང་འབྲེལ་བའི་གནས་ཚུལ་ཕྱིར་གྱར་ལ་དམ་དྲག་ཤུགས་ཆེ་བྱས་པའི་དབང་གིས། ཁོང་གི་སྐོར་གནས་ཚུལ་ཞིབ་ཕྲ་ཤེས་རྟོགས་བྱུང་མེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། འཇིགས་མེད་རྒྱ་མཚོ་ལགས་བཙོན་ཁང་དུ་ཡོད་སྐབས་ཕོག་པའི་རྨས་སྐྱོན་ལ་རྒྱ་ནག་གཞུང་ནས་ཁོང་གི་ནང་མིར་སྨན་བཅོས་ཀྱི་མཐུན་རྐྱེན་སྦྱོར་བཅུག་ཡོད་པ་དང་། གལ་ཏེ་ཁ་རྒྱག་བྱས་པའི་ཐོག་ཁོང་བཙོན་གྲོལ་བཏང་ཡོད་ན། ཁོང་གསོན་པོར་གནས་ཡོད་སྲིད་པ་འགྲེལ་བརྗོད་གནང་འདུག། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་གནང་ཡོད་པ་དང་། དེ་བཞིན་ཨོ་སི་ཀྲེ་ལི་ཡ་དང་ཉི་ཧོང་། སི་པེན། ཐའེ་ཝན་དང་བལ་ཡུལ་ནང་ལ་ཡང་༸གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་གནང་ཡོད་འདུག། གནས་ཚུལ་རྒྱས་པ་གཤམ་ལ་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ནང་རྟེན་གཞི་བྱས་པའི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ནང་ཨ་མི་རི་ཀའི་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་དངོས་སུ་ཆེད་ཕེབས་ཀྱིས་སྲུང་བརྩི་ཞུས་གནང་སོང་། ལྕམ་ཨ་ཛི་ར་ཛི་ཡ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཆེད་དམིགས་བསལ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སུ་དངོས་སུ་བཅར་ནས་སྲུང་བརྩི་ཞུ་ཐུབ་པ་དེ་དགའ་ཚོར་ཆེན་པོ་བྱུང་ཡོད་པ་གསུངས་པ་དང་། ༸གོང་ས་མཆོག་ནི་བོད་མི་ཙམ་མ་ཡིན་པར་འཛམ་གླིང་སྤྱི་ཡོངས་ཀྱི་མི་མང་ལ་སྒྲོན་མེ་ལྟ་བུ་ཡིན་པ་མ་ཟད། ལྷག་པར་དུ་མགོན་པོ་མཆོག་གིས་འཛམ་བུ་གླིང་ལ་སྤེལ་བའི་ཞི་བདེའི་བསླབ་བྱ་ནི་རླབས་ཆེན་གྱི་དགོངས་གཞི་ཡིན་པས། ངོས་རང་ཨ་མི་རི་ཀའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པའི་ལས་འགན་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་དང་། བོད་མི་ཚོའི་ཆོས་དང་རིག་གཞུང་རང་དབང་སྲུང་སྐྱོབ་ཐུབ་པར་ཨ་མི་རི་ཀས་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་སོང་། ཁོང་གིས་ད་དུང་ཨ་མི་རི་ཀའི་ངོས་ནས་བོད་རྒྱ་གྲོས་མོལ་ཡོང་བར་རྟག་ཏུ་འབད་བརྩོན་དང་སྐུལ་མ་གནང་རྒྱུ་ཡིན་ཞེས་ནན་བརྗོད་གནང་སོང་། ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་ཁོང་གི་ཊུའི་ཊར་དྲ་ལམ་བརྒྱུད་ཕུལ་བའི་འཚམས་འདྲིའི་ནང་། ངས་དད་གུས་ཆེན་པོའི་སྒོ་ནས་སྐུ་ཉིད་ཀྱི་འཁྲུངས་སྐར་ལ་འཚམས་འདྲི་ཞུ་མཁན་མི་མང་ས་ཡ་མང་པོ་དང་ལྷན་འཚམས་འདྲི་ཞུ་གི་ཡོད་ལ། ཁྱེད་ནི་བོད་རྒྱ་ཆེའི་མི་མང་གི་རེ་བའི་མིག་དཔེ་ལྟ་ཡུལ་དང་། བོད་མི་རྣམས་སྡུག་སྦྱོང་མྱོང་བ་བཞིན་པའི་སྐབས་འདིར་སྙིང་རྗེའི་གཏེར་ཆེན་ཞིག་རེད་ཅེས་བསྔགས་བརྗོད་ཞུས་པ་དང་སྦྲགས། ཡང་ཨ་མི་རི་ཀའི་གྲོས་ཚོགས་ནས་དེ་རིང་དང་ཉིན་ལྟར་ཚོགས་པ་ཐུན་མོང་དང་གྲོས་ཚོགས་གོང་འོག་གཉིས་ཀས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སེམས་འགུལ་ཐེབས་པའི་དབུ་ཁྲིད་ཀྱི་ནུས་སྟོབས་ལ་ཡི་རང་བསྔགས་བརྗོད་ཞུ་བཞིན་ཡོད་པ་མ་ཟད། གང་ཉིད་ཀྱིས་བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་བཅས་ཀྱི་རང་དབང་ཐད་འཐབ་རྩོད་གནང་བཞིན་པར་ཨ་མི་རི་ཀའི་གྲོས་ཚོགས་ནས་གཡོ་བ་མེད་པའི་རྒྱབ་སྐྱོར་ཞུ་རྒྱུ་ཡིན་ཅེས་འཁོད་འདུག། ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ལ་འཚམས་འདྲི་ཞུས་པའི་གསར་འགོད་བསྒྲགས་གཏམ་ཞིག་སྤེལ་བའི་ནང་། ༸གོང་ས་མཆོག་གིས་བོད་མི་དང་འཛམ་གླིང་གི་ས་ཕྱོགས་གང་སར་ཞི་བདེ་དང་ཆོས་ལུགས་འཆམ་མཐུན་དང་། བོད་མིའི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཐད་ཐུགས་ཁུར་ཆེ་བཞེས་གནང་བཞིན་པར་བསྔགས་བརྗོད་དང་འབྲེལ། ཨན་ཐོ་ནི་བྷི་ལིན་ཀེན་རང་ཉིད་ཀྱི་ངོས་ནས་ཀྱང་༸གོང་ས་མཆོག་གིས་བོད་མིའི་དཀའ་སྡུག་འཚེ་མེད་ཞི་བ་ཁོ་ནའི་ལམ་ནས་སེལ་ཐབས་མཛད་བཞིན་པ་མ་ཟད། སྐྱེ་འགྲོ་ཡོངས་ལ་ཕན་བདེ་སྒྲུབ་ཐབས་གནང་བཞིན་ཡོད་པར་རྗེས་སུ་ཡི་རང་ཞུ་གི་ཡོད་ཅེས་གསུངས་འདུག། ཡང་ཕྱི་ཚེས་6་ཉིན་གྱི་སྔ་དྲོ་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་དང་རྭ་རྒྱ་ཐེག་ཆེན་གླིང་གི་གོ་སྒྲིག་འོག་༸གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་དུས་ཆེན་རྭ་རྒྱ་ཐེག་ཆེན་གླིང་དུ་དགའ་དད་སྤྲོ་གསུམ་གྱི་ངང་སྲུང་བརྩི་ཞུས་གནང་སོང་། མཛད་སྒོའི་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་སྐབས། ༸གོང་ས་མཆོག་དགུང་གྲངས་113་བར་བཞུགས་རྒྱུའི་ཞལ་བཞེས་བཀའ་དྲིན་བསྩལ་ཡོད་པ་དེ་ལྟར་ཡང་བོད་མི་རྣམས་ནས་ཅི་གསུང་བཀའ་སྒྲུབ་ཞུ་དགོས་པ་ཤིན་ཏུ་གལ་ཆེན་པོ་ཡིན་སྐོར་བཀའ་གནང་སོང་། དེ་རེ་རེ་བཞིན་དུ་སོ་སོ་གི་ཁྱིམ་ཚང་ནང་ནས་ཉི་མ་རེ་རེ་བཞིན་དུ་ལག་ལེན་དུ་བསྟར་ནས་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་ཞུ་བ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་བརྟན་པ་ཅིག་རྟེན་འབྲེལ་ཡག་པོ་འགྲིག་ཡོང་གི་རེད། དེ་ཡིན་དུས་རྣམ་པ་ཚོ་དེའི་ཐོག་ལ་ཧུར་ཐག་པ་དང་གནང་རོགས་གནང་། རིན་པོ་ཆེ་ནས་ད་དུང་བཙན་བྱོལ་བོད་མི་སྤྱི་སྒེར་སུ་རུང་ནས་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་རྒྱུ་དེ་ཤིན་ཏུ་ནས་གལ་ཆེན་པོ་ཡིན་པའི་ལམ་སྟོན་ཡང་གནང་སོང་། རྣམ་པ་ཚོ་ཆོལ་ཁ་སོ་སོའི་ངོས་ནས་ཡིན་ན་རེད། སྤྱི་བའི་ཐོག་ནས་ཡིན་ན་རེད། ལས་བྱེད་པའི་ཐོག་ནས་ཡིན་ན་རེད། གཞོན་ནུ་ཚོའི་ཐོག་ནས་ཡིན་ན་རེད། གང་ལྟར་དེའི་ཐོག་ལ་རྣམ་པ་ཚོས་ཤུགས་སྐྱོན་རོགས་བྱེད་ཟེར་གཅིག་དང་། ཡང་བོད་ནང་གི་བོད་མི་ཚོར་རང་དབང་མེད་པའི་གནས་སྐབས་ཤིག་ལ་གནས་ཡོད་རུང་། ༸གོང་ས་མཆོག་གི་བཀའ་དགོངས་ཅི་སྒྲུབ་ཞུ་བཞིན་པར་ཡི་རང་བསྔགས་བརྗོད་གནང་སོང་། འཚེ་བ་མེད་པའི་ལམ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་བཀའ་གནང་བཞག་སྟེ། དངོས་གནས་དྲང་གནས་ཁྱེད་རང་ཚོ་འཚེ་བ་མེད་པའི་ལམ་གྱི་ཐོག་ནས་ད་ལྟ་ལ་ཐུག་གི་བར་དུ་ཕེབས་སོང་། ད་ཕྱིན་ཆད་ཡིན་ན་ཡང་འཚེ་བ་མེད་པའི་ལམ་དེ་ལས་མ་གཡོ་བ་ཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་གནང་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཞུ་འདོད་བྱུང་། ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་གོ་སྒྲིག་ཞུས་པའི་འཁྲུངས་སྐར་གྱི་དུས་ཆེན་སྐབས། ད་དུང་མང་ཚོགས་ནས་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་སྒྲོན་པ་དང་། རྒྱལ་བའི་ཞབས་བརྟན་འུར་འདོན་གནང་ཡོད་པས་མ་ཟད། ས་གནས་དང་ཕྱོགས་མཐའ་ནས་ཕེབས་པའི་སྒྱུ་རྩལ་བ་ཁག་ཅིག་ནས་གཞས་སྣ་གཟིགས་འབུལ་གནང་བ་སོགས་ཀྱི་ལམ་ནས་སྲུང་བརྩི་ཞུས་གནང་སོང་། འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཤྲི་པྲེམ་སིང་ཐ་མང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩིའི་མཛད་སྒོའི་ཐོག་ལོ་འཆར་རྗེས་བཅར་རྒྱུའི་འདོད་པ་ཡོད་སྐོར་གསུངས་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་བྱང་ཤར་གྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩིའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་མཆོག་གིས་དབུས་པའི་འབྲས་གཞུང་ཤེས་རིག་བློན་ཆེན་ཀུན་དགའ་ཉི་མ་ལེབ་ཅ་མཆོག་དང་། ནགས་ཚལ་བློན་ཆེན་ཀརྨ་བློ་གྲོས་བྷུ་ཊི་ཡ་མཆོག་དང་། གཞན་སྐུ་མགྲོན་མང་དག་ཞིག་ཕེབས་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་མཆོག་གིས་མང་ཚོགས་ལ་དུས་ཆེན་དང་འབྲེལ་བའི་བཀའ་སློབ་ནང་། परम पावन दलाई लामाज्यूलाई उहाँको 87औँ जन्म जयन्तीको शुभ अवसरमा འབྲས་ལྗོངས་གཞུང་མང་གཉིས་དང་ང་རང་སྒེར་གྱི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་ཁྱད་པར་ཅན་འདིར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ད་རེས་འཁྲུངས་སྐར་གོ་སྒྲིག་ཚོགས་ཆུང་ནས་ང་དང་ངའི་བློན་ཆེན་ཁག་ཅིག་སྐུའི་འཁྲུངས་སྐར་གྱི་སྐལ་བཟང་དགའ་སྟོན་ཐོག་མགྲོན་འབོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་། ངོས་རང་སྒང་ཏོག་ནང་༸གོང་ས་མཆོག་གི་འཁྲུངས་སྐར་དུས་ཆེན་ཐོག་ཐེངས་གསུམ་མཉམ་ཞུགས་གནང་རྒྱུའི་གོ་སྐབས་ཐོབ་སོང་ལ། ང་རང་ཕྱི་ལོ་2020དང་21ལོར་མཉམ་ཞུགས་གནང་རྒྱུའི་འདོད་པ་བྱུང་ཡང་། ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་མཉམ་ཞུགས་གནང་ཐུབ་མ་སོང་། གལ་ཏེ་མ་འོངས་པར་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་སྡུག་ཏུ་མ་ཆགས་ན། ང་རང་ལོ་འཆར་ཅན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩིའི་མཛད་སྒོའི་ཐོག་བཅར་རྒྱུའི་འདོད་པ་ཡོད་སྐོར་གསུངས་གནང་སོང་། ཡང་ཁོང་ནས། अनि उहाँले यसपालि 2022मा यदि सिचुएसन राम्रो भयो अनि कोभिड-19को केसेसहरू बढेन है भनेदेखि उहाँ सिक्किम पक्कै पनि आउने उहाँले निधो दिनुभएको छ। ཉེ་ཆར་འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་སུ་ཞབས་སོར་བཀའ་དྲིན་བསྐྱང་རྒྱུའི་གསོལ་འདེབས་ཞུས་པ་བཞིན། མགོན་པོ་གང་ཉིད་མཆོག་གིས་གལ་ཏེ་ས་གནས་སུ་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་སྡུག་ཏུ་མ་ཕྱིན་ན། འདི་ལོ་ཁོང་འབྲས་ལྗོངས་སུ་ཕེབས་རྒྱུའི་ཞལ་བཞེས་ཐོབ་ཡོད་སྐོར་གསུངས་གནང་སོང་། དེ་བཞིན་ཡང་ཁོང་ནས་མུ་མཐུད་གསུང་ཡག་ལ། टिबेटन समुदायका आदरणीय आमाबाउ, दाजुभाइ, दिदीबहिनीहरूलाई འབྲས་ལྗོངས་ནང་གནས་སྡོད་བོད་མི་ཡོངས་ལ་དཀའ་ངལ་ཇི་འདྲ་ཞིག་འཕྲད་རུང་། ང་ཚོ་འབྲས་ལྗོངས་གཞུང་གི་ངོས་ནས་རོགས་སྐྱོར་གནང་རྒྱུའི་གྲ་སྒྲིག་དང་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་ཡོད་པ་དང་། ཡང་ཁོང་ནས་ད་རེས་ང་རང་འདི་གར་བཅར་དགོས་དོན་གཙོ་བོ་གཅིག་ནི་ཁྱེད་རང་ཚོ་ལ་བརྩི་མཐོང་དང་སེམས་ཤུགས་སྤྲོད་ཆེད་ཡིན་སྐོར་དང་། ད་རེས་འབྲས་ལྗོངས་གཞུང་གི་ངོས་ནས་མ་འོངས་པར་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་དང་གཞན་དུས་ཆེན་ཁག་སྲུང་བརྩི་ཞུ་ཡུལ་མི་མང་ཚོགས་ཁང་ཞིག་གསར་རྒྱག་གནང་རྒྱུའི་ཆེད་དུ་རོགས་སྐྱོར་གནང་རྒྱུ་ཡིན་སྐོར་གསུངས་གནང་སོང་། དེ་བཞིན་འབྲས་ལྗོངས་རྣམ་རྒྱལ་གསོ་རིག་སློབ་གཉེར་ཁང་དང་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་ཐུན་མོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ཚན་ནས་ཁོར་ཡུག་སྲུང་སྐྱོབ་སྐོར་བཀའ་སློབ་ལམ་སྟོན་ཕེབས་དོན་བཞིན། ད་རིང་སྐུའི་འཁྲུངས་སྐར་ཉིན་ཤིང་སྨན་དང་སྔོ་སྨན་གྱི་སྨན་རྩྭ་འདེབས་ལས་ཀྱི་ལས་འཆར་ཞིག་སྤེལ་ཡོད་པ་རེད་འདུག། རྒྱལ་བ་དོན་གྱི་བདག་པོ་གིས་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་ཅིག་གསུངས་ཡོད་རེད། དེ་བྱས་ནས་ང་ཚོ་ལ་ཕྲག་ཏུ་བབས་པ་དེ་ད་ལྟ་དམིགས་བསལ་གྱི་ད་ལྟ་ད་སྨན་ནང་ལས་ཀ་བྱེད་མཁན་ཚོས་ཀྱང་ནི་ཁོར་ཡུག་སྲུང་སྐྱོབ་དེ་གལ་ཆེན་པོ་བརྩི་ཡོད་རེད། ད་ནང་བཞིན་ད་ལྟ་ང་ཚོས་ཀྱི་ད་ཤིང་སྡོང་ནང་རེད། སྨན་རྩྭ་དེ་ཚོ་125ཅིག་འདུག་སེ་བཏབ་ཡ་དེ། ཨ་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོ་དགུང་ལོ་125བཞུགས་པ་ནང་བཞིན་གྱི་རྒྱལ་བ་དོན་གྱི་བདག་པོ་དང་ང་ཚོའི་ངོས་ནས་ད་གསོལ་བ་ཕུར་ཚུགས་བཏབ་ཡ་དེ་དགུང་ལོ་125བཞུགས་ཡ་གི་ཨ་ནི་གསོལ་བ་ཕུར་ཚུགས་བཏབ་ཡ་གི་ཆེད་དུ་ད་ང་ཚོས་འདུག་སེ་ལས་གཞི་བརྩམས་ཡོད་རེད། སྤྱིར་འབྲས་ལྗོངས་མངའ་སྡེ་དེ་བཞིན་རྒྱ་གར་གྱི་མངའ་སྡེ་གཞན་དང་མི་འདྲ་བར། འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་ཆེ་མཐོང་དང་གུས་བརྩིའི་རྣམ་པ་འདོན་ཆེད། ཕྱི་ལོ་2016ལོ་ནས་བཟུང་མངའ་སྡེའི་ནང་གི་གཞུང་གི་ལས་ཁུངས་ཁག་དང་ཤེས་ཡོན་བསྟི་གནས་སོགས་ཀྱི་ལས་བྱེད་རྣམས་ནས་ཉིན་དེར་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་རྒྱུར་དམིགས་ནས་གཞུང་འབྲེལ་གུང་གསེང་གི་ངོ་བོའམ་Restricted Holiday བརྩི་རྒྱུའི་ཁྲིམས་ལུགས་གཏན་འབེབས་གནང་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་ལྷོ་ཕྱོགས་ཁུལ་དུ་བོད་མི་སེར་སྐྱ་མི་མང་རྣམས་ཀྱིས་གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་རྣམ་པ་འདྲ་མིན་སྒོ་ནས་སྲུང་བརྩི་ཞུས་གནང་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀའི་བོད་མི་སེར་སྐྱ་མི་མང་རྣམས་ཀྱིས་དགའ་དད་སྤྲོ་གསུམ་སྒོ་ནས་གཞིས་བྱེས་རྒྱལ་བའི་ཕོ་བྲང་དུ་འདུ་འཛོམས་ཐོག་བོད་ལྗོངས་ལྷ་སྲུང་ལ་འཕྲལ་མགོན་བསང་གསོལ་ཕུལ་ཞིང་རྒྱལ་བའི་ཞབས་བརྟན་གསུང་བསྐུལ་གནང་བ་སོགས་ཀྱི་སྒོ་ནས་གོང་ས་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་སོང་ལ། སྐབས་དེར་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་རྒྱ་གར་ས་གནས་རྫོང་དཔོན་ལས་འཕར་ཟུར་པ་ཧར་ཤ་ཝར་དན་ཨུམ་རི་ལགས་ཀྱིས་གསུང་བཤད་གནང་བའི་ནང་། Today we celebrate the 87th birthday of His Holiness. ད་རིང་ང་ཚོས་གོང་ས་མཆོག་དགུང་གྲངས་87་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་གི་ཡོད་དུས་མགོན་པོ་གང་ཉིད་ནས་བོད་མི་ཁོ་ན་ལ་བདག་པ་ཞིག་མ་ཡིན་པར། གོང་ས་མཆོག་གི་རླབས་ཆེན་མཛད་རྗེས་ནས་འཛམ་གླིང་སྤྱིའི་གུས་བཀུར་ཞུ་ཡུལ་གྱི་དབུ་ཁྲིད་ཞིག་ཡིན་པ་དང་། དེ་ནས་ང་ཚོའི་བསོད་ནམས་གོ་སྐལ་ཞིག་ཡིན་དུས། མགོན་པོ་གང་ཉིད་ཀྱིས་བྱམས་སྙིང་རྗེའི་ལམ་སྟོན་གནང་བ་རྣམས་སྙིང་བཅངས་དགོས་པ་སོགས་ཀྱི་གསུང་བཤད་གནང་སོང་ལ། ཕྱོགས་མཚུངས་རྒྱ་གར་ས་གནས་གྲོང་སྡེ་ལས་ཁུངས་ཀྱི་གཙོ་འཛིན་ཅན་དར་མོ་ལི་ལགས་ཀྱིས་ཀྱང་གོང་ས་མཆོག་ལ་ཆེ་བསྟོད་ཀྱི་གསུང་བཤད་གནང་བ་དང་། དེ་བཞིན་སྦེལ་ཀོབ་ལུགས་བསམ་ས་གནས་འགོ་འཛིན་བློ་བཟང་ཡེ་ཤེས་ལགས་ཀྱིས་བོད་མི་ཚོས་གོང་ས་མཆོག་གི་བཀའ་སློབ་སྙིང་པོ་མི་བཟང་པོ་ཞིག་བྱེད་དགོས་པའི་ལམ་སྟོན་ལྟར། བཀའ་གསུང་ཅི་སྒྲུབ་ཞུ་དགོས་པའི་སྐུལ་མ་གནང་སོང་། རང་ཚོ་གི་བསམ་བློའི་ནང་ལོགས་ལ་ཡ། ཀུན་སྤྱོད་བཟང་པོ་ཅིག་འཁྱེར་བའི་ཐོག་ནས་བཟང་པོའི་ལམ་ལ་ཡ་འགྲོ་བ་ཡིན་ན། ང་རང་ཚོ་གཞིས་ཆགས་གཅིག་པོ་མ་རེད། ད་ཁོར་ཡུག་ཚང་མ་ནང་ལོགས་ལ་ཡ་ཕན་ཐོགས་བསྡད་ཀྱི་ཡོད་རེད། སོང་ཙང་དེ་རིང་ཉིན་མོ་འདི་ལ་ཡ་ང་རང་ཚོ་ཚང་མས་ཀྱི་མི་བཟང་པོ་བྱེད་ཡ་བསམ་བློ། ཞི་འཇམ་པོ་བྱེད་ཡ། དཀའ་ངལ་ག་འདྲས་ཡིན་ནའི་གདོང་ལེན་བྱེད་པའི་སྐབས་ལ་ཡ། འཚེ་བ་མེད་པའི་ཐོག་ནས་གདོང་ལེན་བྱེད་ཡ། ད་སྔར་དང་མ་འདྲ་བར་ད་ལྟའི་ཆ་ལ་ཡ་བོད་པ་ཚོ་དཔེ་འཇམ་པོ་འདུག་ད། བྱས་བྱས་སྐད་གྲགས་ཡོང་བསྡད་ཀྱི་ཡོད་རེད། བཟང་པོ་འདུག་ད་སྐད་གྲགས་ཡོང་བསྡད་ཀྱི་ཡོད་རེད། རྒྱ་གར་ནང་ལོགས་དཀའ་ངལ་ག་འདྲས་ཤིག་འཕྲད་པ་ཡིན་ནའི་བོད་པ་མདུན་ལ་ཐོན་བྱས་རྒྱབ་སྐྱོར་གནང་གི་འདུག་ད་བྱས་བྱས་སྐད་གྲགས་ཡོད་རེད། སྐད་གྲགས་ཡག་པོ་ཡོད་པ་འདི་ཚོ་ང་ཚོ་མི་ཉམས་གོང་འཕེལ་ཡོང་ཡ། ད་དུང་ང་རང་ཚོ་ནང་ལོགས་ལ་ཡ་ཉམས་ཆག་འགྲོ་བསྡད་ཡོད་འདི་ཚོ་ཚོར་ཐུབ་ཡ། ངོས་འཛིན་ཐུབ་ཡ་ཐོག་ནས་ཡར་རྒྱས་གོང་འཕེལ་བཏང་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཆགས་བསྡད་ཡོད་རེད། སོང་ཙང་དེ་རིང་རྣམ་པ་ཚང་མ་ལོགས་ལ་ཡ་ངས་དྲན་སྐུལ་ཞུ་ཡ་ལ་ཡ། ང་ཚོ་བོད་པ་ཡག་པོ་ཅིག་བྱེད་ཡ་གི་འབད་བརྩོན་དེ་རིང་འཁྲུངས་སྐར་གྱི་ཉིན་མོ་དེ་ལ་ཡ་དམ་བཅའ་ཞུ་གི་ཡིན་ཞེས་བཅས་ཞུ་ཡ་ཡིན། མཛད་སྒོའི་ཐོག་གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་སྐུ་ར་ཀེག་གཅོད་འབྲེག་གནང་བ་དང་། གོང་ས་མཆོག་གིས་ཁོར་ཡུག་ཐོག་གལ་ཆེའི་བཀའ་སློབ་ཕེབས་པ་གཞིར་བཟུང་གིས། གཞིས་ཆགས་ཀྱི་ནང་ལྗོན་ཤིང་འདེབས་འཛུགས་གནང་རྒྱུའི་ལས་གཞི་དང་འབྲེལ་ཏེ། སྐུ་མགྲོན་རྣམ་པས་ལྗོན་ཤིང་འདེབས་འཛུགས་གནང་ཡོད་པ་རེད། ཡང་སྐབས་དེར་སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་ནས་བོད་རིགས་སློབ་མ་ཁག་ཅིག་ལ་སློབ་ཡོན་དང་། བོད་མི་བགྲེས་སོང་ཁག་ཅིག་ལ་ཚོགས་སྣོན་ཐེངས་བརྒྱད་པ་དེ་གནང་ཡོད་པ་རེད། སྐུའི་འཁྲུངས་སྐར་གྱི་དགའ་སྟོན་རྟེན་འབྲེལ་མཚོན་བྱེད་དུ་བོད་པའི་རིག་གཞུང་དང་འབྲེལ་བའི་གཞས་སྣ་འཁྲབ་སྟོན་གནང་སོང་། དེ་མཚུངས་ད་རིང་རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་མོན་གྷོ། ཧུན་སུར་དང་ཀོ་ལེ་གྷལ་བཅས་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་སོ་སོའི་ནང་། རྒྱ་གར་འབྲེལ་ཡོད་དཔོན་རིགས་ཁག་མགྲོན་འབོད་ཞུས་ཏེ་བོད་མི་ཚོས་གོང་ས་མཆོག་དགུང་གྲངས་87་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་ཡོད་པ་རེད། གང་ལྟར་ད་རིང་རྒྱ་གར་ལྷོ་ཕྱོགས་ཁུལ་ལ་ཡ་དབྱར་ཁ་ཆར་ཞོད་ཆེ་བ་ལ་ཡ་ལྟོས་མེད་ཀྱི་བོད་མི་སེར་སྐྱ་མི་མང་རྣམས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་དེ་རྣམ་པ་འདྲ་མིན་སྒོ་ནས་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་སུད་སི་གི་ཆོས་འཁོར་དགོན་ནང་དུ་སྲུང་བརྩི་ཞུས་གནང་ཡོད་པའི་སྐོར་ས་གནས་ནས་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་ནི་དེ་འདྲའི་གི་སྐལ་བཟང་གི་དུས་ཚོད་ཁྱད་པར་ཅན་དེ་དང་བསྟུན་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་ཨ་ནི་རི་ཀོན་ཆོས་འཁོར་དགོན་གྱི་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་དགེ་འདུན་རྣམ་པའི་ཚབ་ཞུས་ནས་ཨ་ནི་གུས་པ་ཨ་ནི་མཁན་ཐོག་ལྔ་པ་དགེ་བཤེས་ཐུབ་བསྟན་ལེགས་སྨོན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་དང་བཅས་ཏེ་ཨ་ནི་བཅོས་མིན་སྙིང་ཐག་པ་ནས་ཨ་ནི་ག་རེ་ཟེར་དགོས་རེད། བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་བ་དང་སྦྲགས་ནས་མགོན་པོ་མཆོག་ཨ་ནི་བསྟན་འགྲོའི་དོན་དུ་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨ་ནི་ད་ག་ནང་བཞིན་གྱི་རྨད་བྱུང་རླབས་ཆེན་གྱི་མཛད་འཕྲིན་རྣམས་འགལ་མེད་ལྷུན་གྱིས་གྲུབ་པའི་ཨ་ནི་མཚམས་སྦྱོར་སྙིང་ཐག་པ་ནས་ཞུ་ཡ་དང་ཨ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་ཀྱི་རིང་བོད་དོན་བདེན་མཐའ་གསལ་ཏེ་གཞིས་བྱེས་ངོ་འཛོམས་ཀྱི་དགའ་བདེ་དཔལ་ལ་སྤྱོད་ཐུབ་པའི་སླད་བོད་མི་ཚང་མས་ཆུང་ས་དོར་ཆེ་ས་གོང་བུ་གཅིག་སྒྲིལ་ལ་ཤུགས་སྣོན་གྱིས་རྒྱལ་བ་དགྱེས་པའི་ཆོས་འབྲེལ་དུ་འགྱུར་ཐུབ་པ་དགོས་ཅེས་དང་། དེ་དང་ཕྱོགས་མཚུངས་སུད་སི་དང་ལེགས་ལྡན་ཤིས་ཀྲང་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87་ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་འབུལ་གནང་མཛད་དོན་དུ། ད་ཐོག་མ་དེ་སྐྱབས་མགོན་སྐུ་ཕྲེང་14་ཆེན་པོ་མཆོག་ལ་ཨ་ནི་འཚམས་འདྲི་དང་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཞུ་བའི་ ཆབས་ཅིག་ཏུ་ད་བར་དུ་བོད་མི་ཡོངས་ལ་མ་ཚད་པའི་རྒྱལ་སྤྱིའི་འཛམ་གླིང་ཡོངས་ལ་སྐུ་དྲིན་ཆེན་པོ་ཡིན་པ་དེ་ལ་སྐུ་དྲིན་དེ་བསམ་ཤེས་ཡོད་ཞུ་ཡས་ཡིན། སྐུ་དྲིན་དེ་ག་དུས་ཡིན་ནའི་སེམས་ལ་བཅངས་ནས་བསྡད་ཡོད་ལབ་ནས་དེ་ཞུ་ཡས་ཡིན། དེ་འདྲ་སོང་ཙང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་ཡོངས་ལ་བླང་དོར་གྱི་བཀའ་སློབ་རིམ་པ་མང་པོ་སྩལ་ཡོད། བཀའ་སློབ་རིམ་སྩལ་གྱི་དགོངས་དོན་སྙིང་ལ་བཅངས་ཏེ་འཁོས་དཔག་འོས་འགན་བསྒྲུབ་རྒྱུ་དེ་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་ཆབས་ཅིག་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་དགོས་ཅེས་འགྲེལ་བརྗོད་གནང་པའི་རྗེས། ས་གནས་སྐུ་ཚབ་དོན་གཅོད་ཀྱི་སྐུ་ཚབ་བསྟན་འཛིན་ཆོས་བཟང་ལགས་ནས་སྐུའི་འཁྲུངས་སྐར་ལ་འཚམས་འདྲི་འབུལ་གནང་མཛད་དོན་དུ། ལགས་རེད། བཀྲ་ཤིས་བདེ་ལེགས། ད་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་གྲངས་87ལ་ཕེབས་པའི་ཉིན་མོ་འདི་ལ་ཨ་ནི་ང་སྐུ་ཚབ་དོན་གཅོད་ཀྱི་ལས་བྱེད་བསྟན་འཛིན་ཆོས་བཟང་དང་ང་རང་ཚོ་ལས་བྱེད་ཚང་མའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་དེ་ལྷག་པར་དུ་ང་ཚོ་བོད་མི་རིགས་ཀྱི་ངོ་བོ་དང་འདི་ཚོ་ཚང་མ་ང་ཚོའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་བཀའ་དྲིན་ལ་བརྟེན་ནས་ང་ཚོའི་རྒྱལ་སྤྱི་ལ་ངོ་ཤེས་ཐུབ་པའི་དེ་ཁོ་རང་གི་མཛད་འཕྲིན་གྱི་རྐྱེན་གྱིས་ང་ཚོ་ཚང་མ་ཆགས་བསྡད་ཡོད་རེད། དེ་སོང་ཙང་ཨ་ནི་ང་ཚོའི་བོད་མི་ཡོངས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་། འཛམ་གླིང་འདིའི་སྒང་བོད་མི་ཞེས་བརྗོད་དུས་བཙན་བྱོལ་འདྲ་འདྲའི་ནང་ནས་མི་འདྲ་ཙམ་གྱི་གནས་བབ་བཟུང་སྟེ་རང་གཞན་ཚང་མའི་འཕྲལ་ཕུགས་མི་ཚེའི་དཀའ་ངལ་ཡོངས་སུ་སེལ་ཏེ་མི་སྨོས་རང་སྐྱིད་ཀྱི་གནས་སུ་ཡོད། དེ་ཐམས་ཅད་ག་ནས་བྱུང་བའི་གཞི་རྩ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ངེས་པ་རྙེད་པའི་སྒོ་ནས་ཉིན་རེའི་འཚོ་བའི་ཁྲོད་རིག་པ་སྒྲིམ་དགོས་ཅེས་འབོད་སྐུལ་ཀྱང་མཛད་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ར་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཝིན་ཏུ་ཐུག་གི་ཉེ་འདབས་ཝིལ་པེག་གི་རི་ལྡེབས་སུ་ཆགས་བསྡད་པའི་རི་ཀོན་ཆོས་འཁོར་དགོན་གྱི་མདུན་ནས་ཞུ་གི་ཡོད། སྤྱི་ཟླ་7པའི་ཚེས་1ཉིན་ཨ་མི་རི་ཀའི་ཝ་ཤིང་ཏོན་མངའ་སྡེའི་ཀླག་རྫོང་གི་ཁྲིམས་དཔོན་ལྕམ་ཇེ་ནི་ཕར་སི་ནའི་ཌར་དང་ཁ་མ་ར་བེན་ཕིལ་དེ་བཞིན་སུ་ཟན་ཀླག་བཅས་ཀྱི་གཙོ་སྐྱོང་འོག་ཚེ་རིང་ཀོ་ནེ་ལགས་ཀྱིས་ཀླག་རྫོང་གི་ཁྲིམས་དཔོན་གྱི་དམ་འབུལ་གནང་ཡོད་པ་དང་། ཁོང་ནི་ཨ་མི་རི་ཀའི་ཝ་ཤིང་ཏོན་མངའ་སྡེའི་རྫོང་ཞིག་གི་ཆེས་མཐོ་བའི་ཁྲིམས་ཁང་གི་ཁྲིམས་དཔོན་ཆགས་པ་ཨེ་ཤི་ཡའི་མི་རིགས་ཐོག་མ་དེ་ཡིན་པ་དང་། ལྷག་དོན་དུ་བོད་མི་ཞིག་བསྐོ་གཞག་གནང་བ་ཡང་ཐོག་མ་དེ་ཆགས་ཡོད་པ་རེད་འདུག་ཁོང་གིས་དམ་འབུལ་མཛད་སྒོ་གནང་སྐབས། དེ་ནི་ཁོང་སྐུ་སྒེར་ཙམ་མིན་པར་བོད་པའི་སྤྱི་ཚོགས་ཡོངས་ཀྱི་དགའ་སྤོབས་ཤིག་ཡིན་ལ། འདི་བོད་མི་གཞོན་སྐྱེས་ཚོའི་མིག་དཔེར་གྱུར་ནས་ང་ཙམ་མིན་པར་ཆེད་ལས་མི་སྣ་མང་ཙམ་ཐོན་པའི་རེ་བ་ཡོད་ལ། ཁོང་གིས་ཁྲིམས་དཔོན་གྱི་ལས་ཡུན་རིང་གང་ཐུབ་ཅི་ཐུབ་ཀྱིས་སྤྱི་ཚོགས་ལ་ཕན་པའི་ཞབས་འདེགས་བསྒྲུབ་རྒྱུ་དང་། ཕ་མ་གཉིས་ཀྱིས་གཙོས་ནང་མི་རྣམས་ཀྱིས་ལམ་སྟོན་གནང་བའི་ལེགས་པའི་ཡོན་ཏན་རྣམས་བེད་སྤྱོད་ངེས་པར་དུ་གནང་གི་ཡིན་པ་གསུངས་འདུག་དགུང་ལོ་40ལ་ཕེབས་པའི་ཚེ་རིང་ཀོ་ནེ་ལགས་ནི་ཨ་མི་རི་ཀའི་ཨོ་རི་གོན་མངའ་སྡེའི་གྲོང་ཁྱེར་ཨེ་སི་ཊོ་རི་ཡ་ནང་འཁྲུངས་ཡོད་པ་དང་། ཌར་མའུཐ་ཞེས་པའི་གཙུག་ལག་སློབ་གྲྭ་ཆེན་མོ་ནས་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་གཉེར་གནང་བ་དང་། དེ་ནས་གཙུག་ལག་རབ་འབྱམས་པའི་སློབ་གཉེར་དེ་བཞིན་ཁ་ལི་ཧྥོར་ནི་ཡ་མངའ་སྡེ་ནང་རྟེན་གཞི་གནང་བའི་ཨེ་ལིན་གཙུག་ལག་སློབ་གྲྭ་ཆེན་མོ་ནས་གནང་འདུག་ཕྱིས་སུ་ཁོང་ཁ་ལི་ཧྥོར་ནི་ཡའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཁྲིམས་ཀྱི་ཕྱག་འཁྱེར་བཞེས་ཏེ། ད་བར་གཞི་རིམ་དགེ་རྒན་དང་ཝ་ཤིང་ཏོན་མངའ་སྡེའི་རྒྱལ་ས་ཨོ་ལིམ་པི་ཡའི་ཁྲིམས་དོན་གྱི་སྤྱི་ཁྱབ་དང་དྲུང་ཆེ་བཅས་གནང་འདུག་ལ། ཡང་ཀླག་རྫོང་གི་དང་བླངས་ཁྲིམས་རྩོད་ལས་དོན་གྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དང་། ཨ་མི་རི་ཀའི་ནུབ་བྱང་བོད་ཀྱི་རིག་གཞུང་ལྷན་ཚོགས་ཀྱི་ཚོགས་མི་ཀྱང་གནང་ཡོད་འདུག་ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་བ་ཞུ།